ད་ད་ལྟ་ཨ་རི་གི་གྲོས་ཚོགས་ཚོགས་གཙོ་ལྕམ་ནེན་སི་ཕེ་ལོ་སི་ཐའེ་ཝན་ལ་དུ་བདེ་འབྱོར་ངོས་ནས་འབྱོར་ཡོད་པ་དང་ནི་ད་ལྟའི་ཧའེ་མགྲོན་ཁང་ལ་ད་འབྱོར་ཚར་བའི་གནས་ཚུལ་བཅས་བྱུང་བསྡད་ཤག་ད་འདི་དང་འབྲེལ་བྱས་གནས་ཚུལ་གཞན་པ་ག་རེ་བྱུང་བ་རེད་ལབ་པ་ན། ད་རྒྱ་ནག་གིས་ད་ལྟའི་ད་དམག་རྒྱག་གི་ཡིན་ལབ་དེ་དེ་རིང་དུ་ད་རྒྱག་ཡ་མ་རེད། ད་སང་ཉིན་ཕར་འགྲོ་གི་ཡོད་རེད་པ། ཡང་ད་དེའི་སྐབས་སུ་ག་རེ་བྱུང་གི་ཡོད། ད་དེ་ག་རེ་ག་རེ་ཞིག་ང་ཚོ་ད་ལྟ་བཤད་ཐུབ་ཀྱི་མ་རེད། ད་ད་ལྟ་རྒྱ་མི་གིས་ད་ལྟའི་ད་ཐའེ་ཝན་ལ་ཉེས་ཆད་ཀྱི་བཟོ་འདྲ་བོ་བྱས་བྱས། ད་ལྟ་ཐའེ་ཝན་གྱི་ཡང་དེ་ང་ཚོ་བིས་ཀུ་ཊི་ལབ་རོ། ད་ཁ་ཏོག་དེ་འདྲ་ཡག་པོ་དེ་འདྲ་བཟོ་གི་ཡོད་པ་འདྲ། ད་ག་ནང་བཞིན་པེ་སི་ཊི་རིས་ད་མངར་མོ་རིགས་དེ་འདྲ་བཟོ་གི་ཡོད་པ་འདྲ། ད་དེ་ཚོ་ཁག་དེ་འདྲ་བཟོ་གྲྭ་ལབ་དགོས་རེད་པས། དེ་འདྲའི་སྡེ་ཚན་འདྲ་མི་འདྲ་35ཅིག་དུ་རྒྱ་ནག་ནང་ལ་དབོར་ཡ་མེད་པ་ལབ་དགོས་རེད། རྒྱ་ནག་གི་དུ་ད་ཁོ་ཚོ་གི་ཚོང་འབྲེལ་བཀག་ཡོད་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་ད་ནང་བཞིན་ཐའེ་ཝན་སྲིད་འཛིན་གྱི་ལས་ཁུངས་ཀྱི་ཕ་གི་དྲ་ཚིགས་ལབ་དགོས་རེད་པ། ད་སའི་བར་ཨེ་ཊེག་བྱུང་བ་རེད་ཟེར་བ། ཨ་ནི་ཝེབ་སའིཊ་ལབ་དགོས་རེད། ད་དེ་ལ་དུ་ཨེ་ཊེག་བྱུང་བ་རེད་ཟེར་ནས་ད་ལྟའི་ཝེབ་སའིཊ་དེ་དུ་ཨེ་ཊེག་བྱུང་བ་དང་ད་ང་ཚོ་སའི་བར་ཨེ་ཊེག་ལབ་འདུག་ད་དེ་དྲ་གི་ཐོག་ནས་དྲ་དམག་བརྒྱབ་བྱས་དཀའ་ངལ་འཕྲད་པའི་གནས་ཚུལ་ཅིག་བཤད་བསྡད་ཀྱི་འདུག་ནས་ད་ད་ལྟའི་ཐའེ་ཝན་སྲིད་འཛིན་གྱི་དྲ་ཚིགས་དེ་ཨ་ནི་ཚུར་ཁ་ལོ་ད་སྲུང་སྐྱོབ་བྱེད་ཐུབ་ཡོད་པའི་གནས་ཚུལ་ཅིག་བཤད་བསྡད་ཀྱི་འདུག་དེ་ནི་རྒྱ་ནག་ཕྱི་སྲིད་བློན་ཆེན་གྱིས་བཤད་བྱས་པ་ཡིན་ན་ཨ་རི་གི་ཆབ་སྲིད་པ་སུ་འདྲ་ཅིག་གིས་མེ་ལ་རྩེད་མོ་རྩེས་པ་ཡིན་ན་རེད་པ། ཐའེ་ཝན་གྱི་གནས་སྟངས་དེ་ལ་བརྟེན་ནས་མེ་ལ་རྩེད་མོ་རྩེས་པ་ལ་ད་ཉེན་ཁ་བཟོས་ལོག་དེ་འདྲ་སུ་བྱས་པ་ཡིན་ན་come to no good end ལབ་འདུག་པ། ད་དེ་མཐའ་མའི་མཇུག་འབྲས་དེ་ཡག་པོ་ཡོང་གི་མ་རེད་ལབ་ཞོར་ད་ང་ཚོ་ཡིན་ན་ལས་འབྲས་འཁོར་གྱི་རེད་ལབ་བཟོ་འདྲ་བོ་ཅིག་རེད་པ། ད་དེ་འདྲའི་གི་གཏམ་བཤད་ཅིག་མ་གཏོགས་གལ་དཔེ་མེད་པའི་གནས་སྟངས་བཟོ་འདྲ་བོ་ཅིག་ཆགས་བསྡད་ཤག